སྔོན་མ་སྔོན་མ་གོ་དུས་ལུང་པ་གཅིག་ལ་ཡ་དེ་བྲག་གླང་ཆེན་ཆུ་ཟེར་མཁན་ཅིག་ཡོད་རེད་ཟེར། བྲག་དེའི་མདུན་ལ་ཡ་མཚོ་ཆུང་ཆུང་ཞིག་ཡོད་རེད་ཟེར། བྲག་དེའི་སྒང་ལ་ཕོ་རོག་དེ་འདྲ་འཚོ་གནས་བྱེད་བྱས་བསྡད་ཡོད་རེད་ཟེར། ཆུའི་ནང་ལོགས་ལ་སྦལ་པ་དང་སྦལ་པའི་པ་ཕ་དང་སྦལ་པའི་ཨ་མ་བྱས་ལྕོང་མོ་བྱས་འཚོ་བ་སྐྱིད་པོ་བྱས་སྐྱེལ་བྱས་བསྡད་ཡོད་རེད་ཟེར། ཡིན་ནའི་ལས་ལོ་ཁ་ཤས་གོང་ལ་ཡ་ཕོ་རོག་གིས་སྦལ་པའི་འཚོ་བ་སྐྱིད་པོ་དེ་མ་བཞག་བྱས། ལྕོང་མོ་ཆ་ཚང་ལོ་སྒྲུག་བྱས་ཟ་གི་ཡོད་རེད་ཟེར། སྦལ་པའི་ཕྲུ་གུ་ལྕོང་མོ་དེ་གའི་སྒང་ག་ལོ་སྒྲུག་བྱས་ཟ་གི་ཡོད་རེད་ཟེར། ཨ་ནི་སྦལ་པའི་པ་ཕ་དང་སྦལ་པའི་ཨ་མ་སེམས་ཁྲལ་ལངས་ཐག་ཆོད་བྱས་སྦལ་པའི་ཨ་མས་སྦལ་པའི་པ་ཕ་ཡ། ད་ང་གཉིས་གཉིས་ཐབས་ཤེས་ཤིག་མ་བཏང་ན་ཕོ་རོག་གིས་ང་ཚོ་བརྙས་བཅོས་ཆོག་ཏུ་བཤད་བྱས་ང་གཉིས་གཉིས་ཕྲུ་གུ་སྒང་ལོ་ཟ་གི་འདུག་ཨ། ཉིན་གཅིག་ང་ཚོ་སྦལ་པ་ཅིག་ས་གཞི་གོ་ལ་དེའི་སྒང་ནས་མེད་པར་འགྱུར་གྱི་རེད་ད་ལབ་རེད་ཟེར། སྦལ་པའི་པ་ཕ་དེ། ད་ང་ལ་ནི་ཐབས་ཤེས་ཅང་མི་འདུག་ལབ་བྱས་ངུས་བྱས་བརྒྱལ་བྱས་ནང་ལ་ན་བྱས་བསྡད་པ་རེད་ཟེར། སྦལ་པའི་ཨ་མ་དེ། ད་ངས་ཐབས་ཤེས་ཤིག་བཏང་ན་མི་ཞུ་བསམ་བློ་བཏང་བ་རེད་ཟེར། སྦལ་པའི་ཨ་མ་དེ་སྦལ་པའི་པ་ཕ་དེ་ཡ་དེ་ཨེམ་ཆི་འཚོལ་ག་ཕྱིན་པ་རེད་ཟེར། སྦལ་པའི་པ་ཕ་ན་བྱས་བསྡད་ཡོད་ཙང་། ཨེམ་ཆི་འཚོལ་ག་ཕྱིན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 ་བྱས། ཁྲོན་པ་གཅིག་གི་ཟུར་ལ་ངལ་གསོ་བརྒྱབ་བྱས་བསྡད་པ་རེད་ཟེར། ངལ་གསོ་བརྒྱབ་བྱས་བསྡད་དུས་ཙམ་པ་ཁྲོན་པ་དེའི་ནང་ནས་ཨོ་ལགས་རྒན་གོག་སྐྲ་དཀར་པོ་ཨ་ར་དམར་མོ་ཞིག་ཐོན་ཡོང་བ་རེད་ཟེར། ཐོན་ཡོང་བྱས་སྤོ་ལགས་དེས་སྦལ་པ་ལ་རང་འདིར་ག་རེ་བྱེད་ག་ཡོང་པ་ལབ་རེད་ཟེར། སྦལ་པའི་ཨ་མ་དེས། ང་གླང་ཆེན་ཆུའི་བྲག་མདུན་མཚོ་དེ་ན་འཚོ་བ་སྐྱེལ་བྱས་བསྡད་ཀྱི་ཡོད། ཡིན་ནའི་ལས་ཕོ་རོག་གིས་ང་ཚོར་བརྙས་བཅོས་བྱས་བྱས་ངའི་ཕྲུ་གུ་སྒང་ག་ལོ་ཟ་གི། ད་ང་ཐབས་ཤེས་མེད་བྱས་ད་དུང་ངའི་ནང་གི་སྦལ་པའི་པ་ཕ་ན་ཚ་ན་སོང་། ཨ་ནི་ང་ཨེམ་ཆི་འཚོལ་ག་ཡོང་བ་ཡིན་ལབ་རེད་ཟེར། སྤོ་ལགས་དེ་ཨ་ལས་དེ་འདྲ་ཡིན་པ་རེད། ད་བྱས་ན་ང་ཨེམ་ཆི་མེད། ཡིན་ནའི་ལས་ངས་རང་ནོར་བུ་ཞིག་སྤྲད་བྱས་ནོར་བུ་དེ་འཁྱེར་བ་ཡིན་ན་རང་ལ་ཡང་དེ་ནས་ཉིན་མོ་དེ་ནས་བྱས་གནོད་སྐྱེལ་མཁན་དང་འདྲ་ཅང་ཡོང་གི་མ་རེད་ལབ་རེད་ཟེར། སྤོ་ལགས་དེ་ག་འདྲས་ལབ་རེད་ཟེར་ན། ཉི་མ་ང་སའི་འོག་ཀླུ་ཡུལ་ལ་ཡང་འགྲོ་དུས་ཙམ་པ། ཀླུའི་རྒྱལ་པོས་ང་ཡ་སྦྲུལ་གྱི་མགོ་ཅིག་གནང་བྱུང་། འོ་དེ་རང་འཁྱེར་རྒྱུགས་ཨ། དེ་ངས་རང་ལ་སྤྲད། དེ་བདག་པོ་ཡག་པོ་བྱས་རྒྱོབ་ཨ་ལབ་རེད་ཟེར། ཨ་ནི་སྦལ་པའི་ཨ་མ་དགའ་ཐག་ཆོད་བྱས་ཐུགས་རྗེ་གནང་ཐུགས་རྗེ་གནང་སྤོ་ལགས་ཐུགས་རྗེ་གནང་། ང་སྦྲུལ་གྱི་མགོ་དེ་གནང་ཐུགས་རྗེ་གནང་བསམ་བྱས་དགའ་ཐག་ཆོད་བྱས་སྦྲུལ་མགོ་དེ་འཁྱེར་བྱས་ཕྱིན་པ་རེད་ཟེར། དེ་ནས་སྦལ་པ་གི་ཨ་མ་དེ་སྦྲུལ་མགོ་དེ་འཁྱེར་བྱས་ལམ་ཁ་སྒང་འགྲོ་དུས་ཙམ་པ། དུག་སྦྲུལ་ནག་པོ་ཅིག་ཐུག་རེད་ཟེར། དུག་སྦྲུལ་ནག་པོ་དེ་སྦལ་པའི་ཨ་མའི་ལམ་ཁ་བཀག་རེད་ཟེར། དེ་ནས་དུག་སྦྲུལ་དེ་སྦལ་པའི་ཨ་མ་ཟ་ག་ཡོང་དུས་སྦལ་པའི་ཨ་མ་ཞེད་ཐག་ཆོད་རེད་ཟེར། ཞེད་ཐག་ཆོད་བྱས་སྦྲུལ་མགོ་དེ་དུག་སྦྲུལ་དེའི་སྒང་ཅིག་གཞུས་པ་རེད་ཟེར། གཞུས་ཚར་དུས་ཙམ་པ་དུག་སྦྲུལ་དེ་ས་ཆ་ད་ག་རང་ལ་ཡ་དེ་མགོ་ཡུ་འཁོར་བྱས་ཉལ་བྱས་ཤི་བསྡད་པ་རེད་ཟེར། ཨ་ནི་སྦལ་པའི་ཨ་མ་དེའི་བསམ་པ། སྤོ་ལགས་དེས་ང་སྤྲད་རྒྱུ་སྦྲུལ་མགོ་དེ་དངོས་གནས་ཡག་པོ་ཞེ་པོ་འདུག་ང་སུ་གང་ཅིག་གིས་གནོད་སྐྱེལ་ཐུབ་མི་འདུག་བསམ་བྱས་སྦྲུལ་མགོ་དེ་འཁྱེར་བྱས་བདག་པོ་ཡག་པོ་བྱས་བརྒྱབ་བྱས་ཕྱིན་པ་རེད་ཟེར། ཁོ་རང་ཚོ་བསྡད་སའི་མཚོ་དེ་མདུན། སྦལ་པའི་ཨ་མ་མཚོ་དེ་མདུན་སླེབས་དུས་ཙམ་པ། སྦལ་པའི་པ་ཕ་མཐོང་ཡ་ཡོད་མ་རེད། སྦལ་པ་གི་ལྕོང་མོ་དེ་གའི་སྒང་ག་མཐོང་ཡ་ཡོད་མ་རེད་ཟེར། སྦལ་པའི་ཨ་མ་སེམས་ནང་ལ་དངངས་སྐྲག་ལངས་བྱས། ད་ཡིན་ན་ཕོ་རོག་གིས་ངའི་སྦལ་པའི་པ་ཕ་བྱས་སྤུ་གུ་དང་ཆ་ཚང་ལོ་ཟས་བཞག་དེ་རིང་ནི་ངས་ཕོ་རོག་དེ་མགོ་སྐོར་ཞིག་བཏང་ན་མི་ཤེས་ལབ་རེད་ཟེར། དེ་ནས་སྦལ་པ་དེ་ཕོ་རོག་རྩར་ཕྱིན་བྱས། ཕོ་རོག་ལགས་ཕོ་རོག་ལགས། ཁྱེད་རང་གི་ན་བཟའ་དེ་ནི་དེ་འདྲའི་སྙིང་རྗེ་ལ། ཁྱེད་རང་གི་སེན་མོ་དེ་ནི་དེ་འདྲའི་རྣོ་ལ་གྲི་དང་ཆ་རེད་ཤག་ཁྱེད་རང་ས་ཆ་དེ་འདྲར་འཚོ་བ་སྐྱེལ་བྱས་ཆོ་ཡོད་མ་རེད། དེ་ལས་ང་གཉིས་ས་ཆ་གཞན་པ་ཅིག་ལ་འགྲོ་ལབ་ཟེར། ཕོ་རོག་གིས། ཡོང་ང་ཡོང་ང་བསམ་བྱས། ང་ག་པར་ཕྱིན་ནའི་ལས་ངའི་མཛེས་ཉམས་དང་སུ་གང་ཅིག་ཡང་ང་བསྡུར་ནུས་མ་རེད་བསམ་བྱས། རང་གིས་ང་ག་པར་ཁྲིད་ག་ལབ་རེད་ཟེར། སྦལ་པ་གིས། ཁྱེད་རང་ངའི་ཕ་ཡུལ་ལ་ཐད་འདུག་ངའི་ཕ་ཡུལ་གྱི་མཚོ་ཆུང་ཆུང་ཁྲོན་པ་ཆུང་ཆུང་ཞིག་ཡོད་རེད། ཁྲོན་པ་དེའི་ནང་ནས་བལྟས་ན་ཁྱེད་རང་གི་མཛེས་ཉམས་དེ་གང་ག་མཐོང་གི་རེད་ལབ་ཟེར། ཕོ་རོག་གིས་འོང་ལབ་བྱས་ཁོ་གཉིས་གཉིས་ཕྱིན་པ་རེད་ཟེར། ཕོ་རོག་གིས་སྦལ་པ་སེན་མོ་སྒང་ཟིན་བྱས་ཕྱིན་པ་རེད་ཟེར། ཁོ་གཉིས་གཉིས་སྦལ་པ་གིས་ལབ་ཡག་ཁྲོན་པ་དེའི་མདུན་སླེབས་རེད་ཟེར། ཕོ་རོག་གིས་ཁྲོན་པ་དེའི་ནང་མར་ལྟ་དུས་དངོས་གནས་སོ་སོའི་གཟུགས་པོ་དེ་མར་མཐོང་གི་ཡོད་རེད་ཟེར། དེ་དུས་ཙམ་པ་སྦལ་པ་གིས་ཕོ་རོག་མར་ལྟ་ཤུལ་རིང་ག་སྦྲུལ་མགོ་དེ་ཕོ་རོག་མགོའི་སྒང་ལ་ཅིག་གཞུས་པ་རེད། ཨ་ནི་ཕོ་རོག་དེ་ཁྲོན་པའི་ནང་ཟགས་བྱས་ཤི་བ་རེད་ཟེར། འདི་སྦལ་པ་ད་ལྟ་སའི་གོ་ལའི་སྒང་དར་བའི་སྒྲུང་འདི་རེད། དེ་རིང་སྒྲུང་བཤད་ཚར།